གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་རིང་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཞི་བ་ནང་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་ལམ་ཡོད། ད་ང་ལ་མཚོན་ན། དེ་ཉིན་ཁ་སང་ཁ་ཉིན་གྱི་དགོང་དག་ནང་ལོགས་ནས་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ན་སོང་། ད་ཁ་སང་དེ་རིང་ཉི་མ་གཉིས་དེ་ནང་ལོགས་ཉལ་སྡོད་འདུག་པ། དོ། གཟུགས་པོ་གི་རུས་པ་ཚང་མར་ཟུག་རྒྱག་པ་དང་དེ་འདྲའི་ཅན་ཧ་ཅང་ཤུགས་ཆེན་པོ་ན་སོང་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་གལ་སྲིད་ཐོལ་དགོས་ལ་འདི་འདྲའི་ཅིག་ན་ནི་ཤི་ན་བྱས་སོང་ན་རྣམ་པ་ཚོར་སྐད་ཆ་བཤད་ཡ་མང་པོ་ཅིག་ལྷག་འདི་ཡོད། དེ་འདྲ་སོང་ཙང་ཆེ་ས་ནས་དེ་ཉིན་ང་ཚོ་འཇིག་རྟེན་གྱི་ཁམས་དང་དེ་ཉིན་སྐར་ཚོགས་དང་། ཨ་ནི་དེ་ལས་གཟའ་དང་དེ་ཉིན་མ། ཨ་ནི་ང་ཚོའི་གི་ས་ཡི་གོ་ལ་གི་ཐོག་ནས་གི་ད་འཛམ་བུ་གླིང་ཟེར་མི་འདུག་ས་ཡི་གོ་ལ་གི་སྲན་མ་ནས་རིལ་རིལ་འདིའི་ཐོག་གི་གནས་སྟངས། རྒྱལ་ཁབ་སོ་སོའི་གི་གནས་སྟངས། མི་རིགས་སོ་སོའི་གནས་སྟངས། ཆོས་ལུགས་སོ་སོའི་གི་བསམ་བློ་བཏང་སྟངས། ཆོས་ལུགས་སོ་སོའི་གི་བྱེད་སྟངས། ད་དེ་དེ་བཞིན་དུ་རེད། ཨ་ནི་མ། ད་དེ་ལས་མར་འཛུལ་སོང་ན་དེ་ནི་ཅི། ཨོ་ཞིང་ལས་པ་ག་རེ་ལས། འབྲོག་ལས་ཀྱི་ག་རེ་ལས། བཟོ་ལས་པ་ག་རེ་ལས། ལས་བྱེད་དེ་ཚོ་ག་རེ་ལས། འགོ་ཁྲིད་དེ་ཚོ་ག་རེ་ལས། དེའི་ནང་མི་མང་དཀྱུས་མ་གི་ག་རེ་ལས། དེ་འདྲའི་གི་བརྗོད་བྱ་སྣ་ཚོགས་ཀྱི་སྒོ་ནས་དེ་ཉིན་རྣམ་པ་ཚོ་ནི་སྐད་ཆ་བཤད་ཡ་མང་པོ་ཅིག་ལྷག་འདི་ཡོད། དེ་འདྲའི་སོང་ཙང་། ཅི་གལ་སྲིད་ཐོལ་དགོས་ལ་ཅི་ཤི་ན་བྱས་སོང་རྣམ་པ་ཚོ་ནི་སྐད་ཆ་ཚང་མ་བཤད་མ་ཐུབ་པ་ཅིག་འདུག་ཅེས་ལྷག་སོང་ན་ཞེ་དྲག་གི་ཅི། ད་ག་རེ་ལབ་དགོས་ཀྱི་ང་རང་ངོས་ནས་ཕངས་པོ་ཞིག་ལ་བརྩི་གི་ཡོད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་དེ་དང་ཆབས་ཅིག་ཏུ་ཁྱད་པར་དུ་ང་ཚོའི་གི་སྤྱི་ཚོགས་ཆུང་ཆུང་ང་ཚོ་བོད་རིགས་ནང་གི་ཆ་མཚོན་པ་ཡིན་ན་སྤྱི་ཚོགས་ཆུང་ཆུང་དེའི་ཐོག་ནས་ཨ་ནི་མི་ཚོར་མང་པོ་ཅིག་གནས་ལུགས་ངོ་སྤྲོད་བྱེད་དགོས་མང་པོ་ཅིག་ལྷག་གི་འདུག་བསམ་དེ་དྲན་འདུག་ད་དེ་ནང་ལ་ངོ་སྤྲོད་ག་རེ་བྱེད་དགོས་འདུག་ཟེར་བ་ཡིན་ན། ད་ང་ཚོའི་གི་མགོ་ལ་སྡོད་མཁན་ཡིན་ན་འདྲ། མཇུག་འགྲོ་མཁན་ཡིན་ན་འདྲ། གང་ལྟར་གང་ལྟར་ག་འདྲ་ཅིག་ཡིན་ཀྱང་རུང་ཚང་མ་གི་མགོ་ལོག་བཙལ་བྱ་རྒྱུ་དེ་ཆུང་ཙག་ཆུང་ཙག་ནས་མགོ་ལོག་ཆེན་པོ་ཞེ་དྲག་བཙལ་ཡོང་འདུག་ད་ངས་རྣམ་པ་ཚོར་དཔེ་མཚོན་ཁ་ཤས་ཅིག་ཞུ་བ་ཡིན་ན། རེད་ཨ། ཨ་ནི་ད་ང་ཚོ་ག་རེ་བཙལ་ཡོང་འདུག་ཟེར་བ་ཡིན་ན། ད་མགོ་ལོག་བཙལ་ཡག་གི། ད་དཔེར་ན་ང་རང་ཚོ་བོད་གང་དེ་ཚོ་ད་མགོ་ལོག་བཙལ་མ་རུང་བ་ན་མགོ་ལོག་བཙལ་མི་ཆོག་པ་འདྲ་བོ་ཅིག་རེད་ཟེར་ལབ་ན་འགྲིག་ངེས་འདྲ་བོ་རེད། འདི་ཉིད་ང་ཚོ་ག་རེ་ལབ་འདུག་འདུག་ཟེར། ད་སྤྱིར་བཏང་ནས་ད་ཁ་ཕར་ང་ཚོ་59ལོ་ནང་ལ་རྒྱ་དམར་བཙན་འཛུལ་བྱས་ནས་འཛམ་གླིང་ག་སར་ཁ་འཐོར། ཨ་ནི་མི་རིགས་དེ་ཚོ་ཕར་ཚུར་ད་ག་རེ་ལབ་དགོས་ཀྱི་མི་རིགས་གཞན་གྱི་སྤྱི་ཚོགས་ནང་ལོགས་འཚོ་གནས་བྱེད་དགོས་ཐུག་འདུག་ཅེས། ཨ་ནི་རང་གི་རིག་གཞུང་དེ་མར་ཉམས་དེ་ཉམས་ནས་ཨ་ནི་ཐ་ན་ཨ་ནི་སྐད་ཆ་བཤད་ཡ་དེ་ཚོ་སྤྲད་དེ་ཁག་པོ་ཞེ་དྲག་གི་དཔེ་ཐབས་སྐྱོ་ཞེ་པོ་ཅིག་སླེབས་ཡོང་མཚམས་སླེབས་ཚར་ཤག་དཔེ་མཚོན་གཅིག་ཞུ་བ་ཡིན་ན། ད་ཉེ་ཡི་གི་ཆ་ནང་ལོགས་ང་ཚོས་ཨ་ནི་མཛོ་ཡི་གི་འོ་མ་ཟེར་ཡིན་ན་དང་། ཨ་ནི་གཡག་གི་འོ་མ་ཟེར་བ་དང་། ད་དེ་འདྲའི་སྐད་ཆ་བཤད་ཡིན་འདུག་མཛོ་ཟེར་བ་དེ་སྤྱིར་བཏང་རྣམ་པ་ཚོར་ངོ་སྤྲོད་བྱས་པ་ཡིན་ན། མཛོ་ཟེར་རེད། ཨ་ནི་ཕོ་དེ་གོ་དགོས་ང་ཚོས། ད་དེ་ནང་མཛོ་ནི་འོ་མ་ཡོད་རེད་ཟེར། འོ་མ་ཡོད་མ་རེད་ཟེར། ཨ་ནི་འོ་མ་ཡོད་ཚད་ཀྱི་མཛོ་འདྲ་བོ་ཅིག་འདུག་བ། དེ་ནི་ག་རེ་ལབ་ཟེར། དེ་ནི་མཛོ་མོ་ལབ་རེད་ཟེར། འོ་ན་གཡག་ནི་འོ་མ་ཡོད་རེད་ཟེར། གཡག་ནི་འོ་མ་བཞོ་ཡ་ཡོད་མ་རེད། གཡག་ཕོ་རེད་ཟེར། གཡག་ཟེར་བ་ཕོ་རེད་མ་གཏོགས་མོ་ནི་གོ་ཡ་ཡོད་མ་རེད་ཟེར། འོ་ན་གཡག་འདྲ་བོ་ཅིག་འདུག་བ། ད་དེ་འོ་མ་བཞོ་ཚར་དེ་ཟེར། དེ་ནི་འབྲི་ལབ་དགོས་རེད་ཟེར། སྐད་ཆ་དེ་ཚོ་དྲིས་དུས། ད་དེ་དེ་བཞིན་དུ་རེད། ད་དེ་ཚོ་དྲིས་དུས་ད་ཨ་ནི་ཅི་ད་ལྟ་ཆོས་གྲོགས་རྒན་བློ་བཟང་རེད། དེ་ན་ཡིན་ན་ཡང་འདུག་སེ་སྐད་ཆ་བཤད་འགྲོ་འདུག་ད། ད་ཁ་སང་ཉི་པ་ལི་གི་ཚང་གཅིག་ནས་འགྲོ་ནས་རྒན་གྱི་ཕྱག་ལས་གནང་སྟངས་དེ་ཡག་པོ་རེད། མི་སྐྱོ་པོ་དེ་ཚོ་ད་འདུག་སེ་བྱས་ནས་ཡག་པོ་དེ་ནས་ཡིན་ན་རང་གི་རིག་གཞུང་གི་ཐད་དུ་དེ་ཚོ་བྲིས་ཏེ་ཡང་དེ་ཚོ་ཁྱད་མཚར་ནང་ཅིག་བཤད་ཡོང་འདུག་ད་དེ་ནོར་འཁྲུལ་ནོར་འཁྲུལ་རེད། ད་བླ་མ་ཡིན་ན་འདྲ། གྲྭ་པ་ཡིན་ན་འདྲ། དཔོན་པོ་ཡིན་ན་འདྲ། ནོར་འཁྲུལ་ནོར་འཁྲུལ་རང་ར་དེ་བྱས། དེ་ནི་དེ་བཞིན་དུ་རེད། ད་ཁ་སང་ང་ཚོས་ཀྱི་ད་ཁ་སང་སྔ་མ་ནི་གཡག་གི་འོ་མ་གི་ཐོག་རྙོག་དྲ་ཟིང་ཆ་ཚ་ཐག་ཆོད་ཅིག་ཁྱོད་ད་སྤྱི་ཚོགས་ནང་ལོགས་འདུག་སེ་བྱས་ད་ངོ་སྤྲོད་བྱེད་ཡག་གི་འདུག་སེ་བྱས་ཡོད་དེ། ཡིན་ན་ཉེ་ཡི་ཆར་ད་ང་ཚོས་ཀྱི་གངས་ཅན་སྐྱིད་གཤོངས་ཀྱི་ལས་བྱེད་ཡིན་ན་ག་རེ་ཡིན་ན་ཞོལ་ཇ་ཁང་བསྡད་ནས་དེ་ཚོ་བྲིས་ཏེ་ད་འབྲོག་པའི་གི་གཡག་གི་འོ་མ་དེ་ཟེར་སྐད་ཆ་བཤད་འོ། ད་དེ་ཚོ་བྲིས་ཏེ་དཔེ་ཞེ་དྲག་གི་སེམས་པ་སྐྱོ་མཁན་གྱི་དེ་འདྲས་རེད། ད་དེ་མི་ཚད་ང་ཚོའི་སྐུ་ངོ་སྤེན་པ་ཚེ་རིང་ནང་གི་ཆ་མཚོན་པ་ཡིན་ན། ཨ་ནི་ད་མི་ཤེས་ཤེས་མདོག་ཅན་ད་ག་རེ་ལབ་འདུག་ཟེར། ཨ་ནི་ལུག་གསུམ་ལ་ཁུ་ལུ་ཀི་ལོ་གཅིག་སླེབས་ཀྱི་རེད་ཟེར་སྐད་ཆ་དེ་འདྲ་བཤད་ཡིན་འདུག་ལུག་གསུམ་ལ་སྔ་མ་ཡིན་ལུག་གཉིས་ནི་ཨ་ནི་ཁུ་ལུ་ཀི་ལོ་གཅིག་ཡོད་རེད། དེའི་རྗེས་སུ་ནང་ལོགས་ན་ད་དུས་སང་ཡིན་ན་རྩྭ་གཟན་དེ་ཚོ་ད་མར་ཉམས་ནས་ལུག་གསུམ་ལ་ཁུ་ལུ་ཀི་ལོ་གཅིག་ཡོད་རེད། ད་ག་རེ་ལབ་ཡོད། ལུག་གསུམ། ལུག་གསུམ་ཁུ་ལུ་ཀི་ལོ་གཅིག་རག་ཡོད་རེད། ཁུ་ལུ་ཟེར་བ་དེ་ག་འདྲ་ཅིག་ལབ་དགོས་ཡོད་ད། སྤུ་ཟེར་བ་དང་ཁུ་ལུ་ཟེར་བ་གཉིས་དབྱེ་བ་ཕྱེ་དགོས་ད། ད་རྣམ་པ་ཚོ་གིས་ངས་ཅིག་ཞུ་བ་ཡིན་ན། ཁུ་ལུ་ཟེར་བ་དེ་ང་ཚོས་ར་དང་ལུག་དང་གཡག་དང་ད་དེ་རི་དྭགས་ཀྱི་སེམས་ཅན་ཁྱད་པར་དུ་གཙོད་དེ་ཚོ་དེ་མང་པོ་ནང་དེ་ཡོད་རེད། ཁུ་ལུ་ཟེར་བ། ཁུ་ལུ་ཟེར་བ་དེ་ག་རེ་རེད་ཟེར་ན། ཨ་ནི་སྤུ་དེ་མ་རེད། སྤུ་ཡི་གི་འདྲེ་ལོག་གོ་ཆ་བཞག་འཇུག་གི་འཇམ་པོ་ཅིག་ཡོད་རེད་ད། དེ་ནང་ལོགས་ཚུར་སྟོན་ཡ་ཡོད་རེད་ད། ད་དེ་ནང་བྱས་ན་ལུག་གསུམ་ནང་ལོགས་ལ་ཁུ་ལུ་ཀི་ལོ་1་དེ་ཕར་བཞག་ལུག་100་ནང་ལོགས་ལ་ཁུ་ལུ་ཀི་ལོ་1་ཡོད་རྒྱུ་མ་རེད། ཁུ་ལུ་མར་བཏོན་ཡོད་རེད། དཔེར་ན་གཙོད་ཀྱི་ཁུ་ལུ་དེ་ཚོ་གོང་ཆེན་པོ་རེད། ང་ཚོ་ཀ་ཤི་མི་རི་དེ་ཚོ་བཟོ་འདི་ཡ་གི་པ་ཤི་ལི་ཟེར་གི་ད་ལྟ་དེ་ཁ་རས་དེ་ཚོ་འདི་འདྲའི་སྤྲི་ཆ་ཚོ་འཇམ་པོ་ཅིག་བཟོ་ཆུང་ཆུང་བཟོ་འདུག་ཨང་དེ་སྐད་བྲིས་ཏེ་ག་རེ་བྱས་ཚེ་གཙོད་ཀྱི་ཁུ་ལུ་དེ་ཚོ་བཟོ་གི་ཡོད་ར། གཙོད་ཀྱི་ཁུ་ལུ་དེ་ཚོ་དེ་འདྲའི་བཟོ་གི་ཡོད་སོང་ཙང་ཨ་ནི་བོད་ནང་ལོགས་ལ་བར་སྐབས་ཀྱི་གཙོད་དེ་ཚོ་མང་པོ་བསད། ཨ་ནི་གཙོད་ཀྱི་ཁུ་ལུ་དེ་ཚོ་ཀ་ཤི་མི་རི་དེ་ཚོ་བཙོང་། ཨ་ནི་ཀ་ཤི་མི་རི་གི་ད་པ་ཤི་ལི་གི་ད་ལྟ་དེ་བཟོ་འདི་ཅིག་འདུག་ཨང་ད་དུ་བཟོ་གི་ཡོད་ར་ཁུ་ལུ་གི། ད་ང་ཚོའི་སྐེ་རས་གི་ལོག་གི་མ་རེད། ཨང་དེ་འདྲ་བ། ད་དེ་ཨ་ནི་ཅི་སྲོག་ཆགས་གཅིག་ནང་ལོགས་ནས་དེ་འདྲ་གི་ཁུ་ལུ་མང་པོ་འདོན་ཡ་ཡོད་མ་རེད། ཁུ་ལུ་ཟེར་བ་དཔེ་སེམས་ཅན་མང་པོ་གཅིག་ནང་ལོགས་ནས་ཚུར་བསྡུ་བ་ཡིན་ན་ཨ་ནི་ཀི་ལོ་1་རག་ཡོད་མ་གཏོགས། ད་དེ་ཀི་ལོ་དེ་སེམས་ཅན་གསུམ་འཛིན་ནང་ལོགས་ལུག་གསུམ་འཛིན་ནང་ཨ་ནི་ཁུ་ལུ་ཀི་ལོ་1་དང་དེ་ནི་ལུག་གཉིས་ནང་ཁུ་ལུ་ཀི་ལོ་1་ཟེར་བ། ད་དེ་ཚོ་སྤྲད་དེ་ཡ་མཚན་དངོས་བྱུང་རང་ད་ཁྱེད་ཚོ་ད་བྱུང་ཡོད་ཀྱི་མ། ད་ག་རེ་ཟེར་ན་དེ་འདྲ་ཡིན་པ་མི་སྲིད་པ་རེད་ཟེར། ཨང་ད་ལུག་གི་སྤུ་དང་ལུག་གི་ཁུ་ལུ་ཟེར་དབྱེ་བ་ཕྱེ་དགོས། ད་ང་ཚོས་ཁུ་ལུ་དང་སྤུ་གཉིས་དེ་དབྱེ་བ་ཕྱེ་ཤེས་ཀྱི་མི་འདུག་ཨ་ནི་ང་རང་ཚོ་གི་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་མགོ་ཁྲིད་ཡིན་སྣ་ཐོག་ཡིན་ཟེར་ཞོལ་ཕྱོགས་མཐོ་བ་གང་འདོད་ཡིན་ཟེར་དེ་འདྲའི་གི་མགོ་ལོག་བཙལ་ནས་སྐད་ཆ་བཤད་ཡིན་འདུག་ད་སྤྱིར་བཏང་མགོ་ལོག་བཙལ་ནས་ཁ་ཤས་ནི་ཡིན་ན་ཡང་ཁ་ནོར་བ་དང་དེ་འདྲའི་གི་ཡོང་སྲིད་ཀྱི། ད་ལྟ་གི་ཚོ་ཁ་ནོར་འཇོག་རེད་མི་འདུག་དོན་ནོར་འཇོག་དེ་འདྲ་བཤད་ཡིན་འདུག་དོན་དག་ནོར་འཇོག་དེ་འདྲ་བཤད་ནས། ཨ་ནི་བར་སྐོར་ཅིག་ད་ནོར་འཁྲུལ་སྤྱིར་བཏང་ད་ཁུལ་གྱི་ནང་ད་དེ་འདྲ་གི་གྲངས་ཀ་བརྗོད་དགོས་ན་བརྗོད་རིགས་བརྗོད་ཚད་ཟེར་ནས་སྐད་མི་འདུག་དེ་འདྲ་སོང་ཙང་ཨ་ནི་སོ་སོའི་རང་རང་གི་མི་རིགས་སོ་སོའི་གི་རིག་གཞུང་དང་སྐད་དང་དེ་ནི་བརྡ་སྤྲོད་ཀྱི་ད་མིང་དེ་ཚོ་དང་མ་ནོར་བ་བྱེད་དགོས་དེ་ཚོ་བྲིས་ཏེ་ཧ་ཅང་གི་གལ་འགངས་ཆེན་པོ་ཅིག་དང་དེ་འདྲ་གི་གནད་དོན་ཆགས་ཀྱི་ཡོད་ར། ག་རེ་ཟེར་ན་མི་རིགས་ཟེར་བ་དེ་མ་ཡུན་རིང་པོ་ཅིག་འགྲོ་ཡ་གི་ཆུ་ནང་མ་རྒྱ་མཚོར་མི་ཐུག་པ་དུས་ཚོད་ཅིག་འགྲོ་ཡ་གི་རེད་འདུག་དེ་ནང་བཞིན་མི་རིགས་ཟེར་བ་དེ་ཇི་སྲིད་ད་ཇི་སྲིད་དེ་སྲིད་དུ་ད་འཛམ་བུ་གླིང་གནས་པ་དེ་བཞིན་དུ་ནོ། ཨ་ནི་མི་རིགས་ཟེར་བ་དེ་གནས་ཐབས་བྱེད་ཡ་དེ་མི་རིགས་སོ་སོའི་གི་ལས་འགན་ཆགས་ཀྱི་ཡོད་ར། དེ་འདྲ་སོང་ཙང་ཨ་ནི་མགོ་ནང་ལོགས་ནས་མ་གཏོགས་ཤིག་དང་ཐབས་སྐྱོ་པོ་ཞེ་པོ་ཆགས་ཡོང་འདུག་ཟེར། ད་དེའི་ཆ་ནས། ཨ་ནི་ཅི་བླ་རྒན་བཤད་དགོས་པ་མང་པོ་ཡོད་ཟེར། རྣམ་པ་ཚོ་ནི་ད་དེ་བྱས་ནས། ཨ་ནི་དེ་འདྲའི་གི་མགོ་ལོག་བཙལ་མཁན་གི་ད་སྤྱི་ཚོགས་ནང་ལོགས་དེ་ཚོ་བྲིས་ཏེ་ཡང་། ད་ལྟ་དེ་གང་ནོ་ངོ་ཚ་ཡ་མེད་པ་ཧམ་པ་ཚ་པོ་བྱས་བཤད་འདུག་ད་འོ་དེ་ཚོ་བྲིས་ཏེ་མི་རིགས་ནང་ལོགས་གོང་ངན་སྤྲད་ཡོད་ར། གོང་པ་ངན་པ་དེ་འདྲ་མ་སྤྲད་ཡོད་ར། འོ་ད་དེ་ཚོ་བྲིས་ཏེ་ཕར་གདོང་ལེན་བྱེད་ཡ་དང་དེ་ཚོ་བྲིས་ཏེ། ད་ཕར་སྤང་དགོས་སྤང་ཡ་དང་ཚུར་གནང་དགོས་གནང་ཡ་གི་དུས་ཚོད་ཀྱི་ཐོག་ལས་རིམ་གནང་བཞག་ཟེར་ན་མི་འདུག་བླ་རྒན་སྐད་ཆ་བཤད་ཡ་མང་པོ་ལྷག་འདི་ཡོད་ཟེར། རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་ནི་ད་གཞན་པ་གཅིག་དེ་ག་རེ་ཞུ་ངེས་སྤྲོད་སོང་ཟེར་བ་ཡིན་ན། ཨ་ནི་ད་ལྟའི་གི་ཆ་ནས་ང་ཚོ་གཞིས་བཞུགས་བོད་མི་དེ་ཚོ་ཡིན་ན་ཞེ་དྲག་གི་ཧ་ལས་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ལོགས་ད་མཐོང་དུ་ཡོད་ར། དེ་ཡིན་ན་བཙན་བྱོལ་སྤྱི་ཚོགས་ཀྱི་རྒྱལ་སྤྱི་དང་རྒྱལ་སྤྱི་གི་ད་རྒྱལ་ཁབ་སོ་སོ་དང་དེ་ཚོ་གི་ཐོག་ནས་ཨ་ནི་ལས་འགུལ་ཅི་ཡང་སྤེལ་གི་མི་འདུག་ཟེར། གང་ཡང་བྱེད་གི་མི་འདུག་ཟེར། ཞབས་བྲོ་རྒྱག་སྡོད་འདུག་འདུག་ཟེར། ཨ་ནི་རྣམ་པ་ཚོ་ནང་ད་ངས་ག་རེ་ལབ་འདུག་ཁྱོད་ཚོ་ངོ་ཚ་ཡ་ཡོད་མ་རེད་ཟེར་དེ་ཅིག་ལབ་སྙིང་བྲོ་སོང་། འོ་ད་དེ་དངོས་གནས་བྱས་ན་ལས་འགུལ་ནང་ཏོག་ཙམ་སྤེལ། རྒྱལ་སྤྱི་གི་ཐོག་ནས་གང་ལྟར་ཕན་ཟེར་ན་མ་ཕན་ན་གནོད་སྲིད་ཀྱི་མ་རེད། འོ་ཏོག་ཙམ་བྱས་ན་ཏོག་ཙམ་བྱས་ན་ད་འགྲིག་འདུག་བ། དེ་ད་ཡི་དེ་འདྲ་གི་བྱེད་ཡ་གི་ཆ་ཡི་ན་ད་དེ་འདྲ་བྱེད་ཡ་གི་ད་ཁྱོད་འདུན་པ་ན་མེད་འཇོག་བཙན་བྱོལ་སྤྱི་ཚོགས་དུ་སྐྱོ་བོ་ཞེ་པོ་ཅིག་ཆགས་ཚར་འདུག་ཟེར། རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ང་ཚོ་སྐྱོ་ས་ཅིག་ནས་ཡར་ནང་ཁྲ་ས་ཅིག་དང་ཨ་ནི་ཅིག་སྟོབས་ཡོད་མཁན་སྟོབས་མེད་ས་ཅིག་ནས་སྟོབས་ཡོད་མཁན་ཅིག་ཡར་ཆགས་གི། འོ་ད་དེ་ང་ཚོ་འབད་བརྩོན་བྱེད་དགོས་འདུག་ཤུགས་རྒྱག་དགོས་འདུག་ཟེར། རྣམ་པ་ཚོ་ནི་ད་དེ་དེ་སྐད་བྲིས་ཏེ་ད་བོད་རིགས་དང་འབྲེལ་གྱི་སྐད་ཆ་ཚིག་གཅིག་གཉིས་ཅིག་དེ་འདྲའི་གི་ནང་གཅིག་རེད། ཨ་ནི་དེ་དེ་བཞིན་དུ་རེད། དེ་ནི་ད་ང་ཚོ་ད་ལོ་སློབ་སྦྱོང་ནང་བྱས་པ་ཡིན་ན་ད་ལྟ་ང་ཚོ་ ཞེ་དྲག་གི་ད་སློབ་སྦྱོང་གི་སྦྱང་དགོས་ཡ་སྡེ་ཚན་ཁ་ཤས་ཅིག་ངས་རྣམ་པ་ཚོ་ནི་དེ་ཞུ་འདོད་བྱུང་སོང་། ཕྱི་འཇིག་རྟེན་ཁམས་ཀྱི་གནས་ལུགས་ཀྱི་རིག་པ་དང་ཁྱད་པར་དུ་སྐར་ཚོགས་ཀྱི་རིག་པ་གི་འགྲོ་སྟངས་དང་། ཨ་ནི་དེ་ལས་ཀྱི་གཟའ་དུས་ཚོད་ཀྱི་འགྲོ་སྟངས་དང་། ཨ་ནི་གོ་ལ་གི་ཐོག་ནས་རྒྱལ་ཁབ་སོ་སོའི་འགྲོ་སྟངས་དང་། མི་རིགས་སོ་སོའི་འགྲོ་སྟངས་དང་། རིག་གཞུང་སོ་སོའི་འགྲོ་སྟངས་དང་། ཆོས་ལུགས་སོ་སོའི་གི་འགྲོ་སྟངས་དང་། ཆོས་ལུགས་སོ་སོ་སོ་ནི་ད་དེ་ཚོ་རེ་རེ་ལ་དངོས་པོ་རེ་རེ་ལ་འདས་པའི་གི་ལོ་རྒྱུས། ད་ལྟའི་གི་གནས་སྟངས། མ་འོངས་པའི་ཁ་ཕྱོགས། དེ་འདྲའི་གི་ད་སྡེ་ཚན་མང་པོ་ཅིག་ཡོད། དེ་གའི་ཚང་མའི་གི་ཐོག་ནས་ང་ཚོས་ཞེ་དྲག་གི་སྦྱང་དགོས་ཀྱི་འདུག་ཟེར་བྱས། ད་ལྷག་འགྲོ་གི་འདུག་ཟེར། ད་དེ་གས་བྲིས་ཏེ་ཅི་ད་ང་ཚོས་གི་སློབ་སྦྱོང་གི་ཁ་ཕྱོགས་ཟེར་ན་མི་འདུག་ད་དེ་སྐད་བྲིས་ད་ཅི་ད་ག་རེ་ལབ་དགོས་རེད། ད་ལྟ་ངས་སྐད་ཆ་ནང་ཅིག་ཕར་བྲིས་འགྲོ་བ་ཡིན་ན། ད་ལྟ་ང་ཚོ་བོད་པ་དེ་ཚོའི་བཙན་བྱོལ་སྤྱི་ཚོགས་ནང་སྤུ་གུ་དེ་ཚོ་ཡོད་ར། དེ་ཚོ་བྲིས་ཏེ་སྐད་ཆ་ཅིག་དྲིས་པ་ཡིན། འཛམ་བུ་གླིང་རྒྱལ་ཁབ་ག་ཚོད་ཡོད་རེད་ཟེར་བ་ཡིན། ཁོ་ཚོས་ད་ཅིག་ངོ་ཏོག་ཙམ་ཅིག་ལབ་ཐུབ་མདོག་ཁ་པོ། གྲངས་ཀ་རྒྱལ་ཁབ་ནང་ཅིག་ཆ་མཚོན་པ་ཡིན་ན། ད་ལྟའི་གི་ཆར་མཉམ་འབྲེལ་རྒྱལ་སྤྱིའི་ངོས་ནས་བྱས་ཤིང་རྒྱལ་ཁབ་ཅིག་193ཙམ་ཅིག་ཡོད་ར། རྒྱལ་ཁབ་སོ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 ་གི་མིང་ག་འདྲས་རེད། རྒྱལ་ཁབ་སོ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 འི་ལོ་རྒྱུས་ག་འདྲས་རེད། ད་དེ་ཚོ་བྲིས་ཏེ་ང་ཚོ་ཅིག་ད་ལྟའི་གི་ཆར་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་སྤུ་གུ་ཚོ་ནས་ཕར་སྐད་ཆ་ཅིག་དྲིས་པ་ཡིན་ན། དེ་ཚོ་བྲིས་ཏེ་བཤད་ཡ་མེད་མཁན་དང་ཏོག་ཙམ་ཅིག་སྐྱོ་པོ་ནང་ཞེ་དྲག་མཐོང་འདུག་ད་དེ་དེ་ཡིན་དུ་རེད། ཨ་ནི་ཆོས་ལུགས་ག་ཚོད་ཙམ་ཡོད་རེད། ཨ་ནི་ཆོས་ལུགས་སོ་སོ་སོ་ག་འདྲས་བྱས་ནས་བྱུང་བ་རེད། འགོ་ག་དུས་ནས་བཙུགས་པ་རེད། རྒྱུ་མཚན་ག་འདྲས་བྱས་ནས་བྱས་པ་རེད། རྒྱུ་མཚན་བྱེད་དགོས་ཀྱི་རྒྱུ་མཚན་ག་རེ་རེད། འོ་ད་དེ་གས་ཚང་མ་འདི་ཡང་མང་པོ་ཅིག་ལྷག་འདུག་དེ་གས་བྲིས་ཏེ་བླ་རྒན་གྱི་བཤད་ཡ་མང་པོ་ཅིག་ལྷག་འདུག་ཡོད། ཨ་ནི་ད་རེས་བླ་རྒན་ཁ་ཚང་ནས་ན་ད་རེས་ཏོག་ཙམ་ཅིག་ཡ་དྭངས་ཙམ་ཅིག་འགྲོ་གི་འདུག་ཨ་ནི་རྣམ་པ་ཚོ་ནང་མ་འོངས་པའི་ལོ་ཟླ་ནང་ལོགས་ནས་ད་དུས་ཚོད་ག་ཚོད་རག་ན། ཨ་ནི་རྣམ་པ་ཚོ་ནས་བླ་རྒན་གྱིས་བཤད་དགོས། རྣམ་པ་ཚོ་ནས་དེ་འདྲའི་གི་བརྗོད་གཞི་དེ་སྣ་ཚོགས་ཀྱི་སྒོ་ནས་རྣམ་པ་ཚོ་ནས་སྐད་ཆ་བཤད་ཡ་མང་པོ་ལྷག་འདུག་ཡོད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་ད་ག་རེ་ལབ་དགོས་ཀྱི་རེད། ཨོ། ཨ་ནི་ཅི་ད་ལྟ་ག་རེ་ལབ་དགོས་ཀྱི། ད་རྣམ་པ་ཚོ་གི་ཐད་ཀར་དུ་ཨ་ནི་ཡང་ཉོ་མཁན་དང་གཟིགས་མཁན་དང་དེ་འདྲ་བྱུང་ན་ཧ་ཅང་གི་ཡག་པོ་རེད། དེ་ལས་མ་བྱུང་ལ་ཡང་བླ་རྒན་གྱི་རེ་བ་ན་ཡིད་ཆེས་ན་ག་རེ་བྱས་འདུག་ཡོད་ཟེར། ཨ་ནི་དྲ་རྒྱ་གི་ཐོག་ནས་དེ་སྐད་བྲིས་ཏེ་བཤད་ནས་བཞག་བཞག་ན། ཨ་ནི་མ་འོངས་པ་བླ་རྒན་ཤི་སོང་ན་ཡང་མ་འོངས་པ་བོད་མི་རིགས་ཀྱི་མི་རྒྱུད་དེ་ཚོ་བྲིས་ཏེ་གི་ཡང་ཅིག་ཉན། བླ་རྒན་སྔ་མ་བླ་རྒན་འདི་འདྲས་བྱུང་ད་ཡི་ར། དེ་གི་འདི་འདྲས་འདི་འདྲས་བཤད་བྱས་སྐད་ཆ་ཁ་ཤས་ཅིག་རྒྱུ་མཚན་འདི་འདྲས་འདི་འདྲས་འདུག་ཟེར་ཆ་ཚིག་གི་དེ་འདྲས་ཅིག་ཡོང་བ་གི་ཚོར་བ་གི་ཐོག་ནས། ཨ་ནི་དྲ་རྒྱ་གི་ཐོག་ནས་མ་འོངས་པར་མང་ཙམ་བླུག་ཐབས་བྱེད་གི་ཡིན་ཟེར་རྣམ་པ་ཚོར་དེ་ཞུ་ཡ་ཡིན། ཨ་ནི་ཚང་མར་ད་རེས་སྐུ་ཁམས་བཟང་། ད་རེས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པར་ཤོག་ད་རེས་མཚམས་འདིར་བཞག་ཡ་ཡིན་ཟེར་རྣམ་པ་ཚོར་དེ་ཞུ་ཡ་ཡིན།